ང་པེ་ཅིང་ལ་གྲོགས་མོ་ཅིག་ཡོད། ཁ་སང་ང་ཚོ་དེ་འདྲས་ཡོང་གི་ཡིན་ཟེར་ལབ་ཙང་མོ་ལ་ཨང་གསར་བྱས་བྱས་སྒུག་བྱས། ཨ་ནི་ད་རེས་པེ་ཅིང་གི་ཉིན་མོ་འདི་མོ་རང་སོ་སོས་འཆར་གཞི་འདིང་གི་ཡིན། ཨ་ནི་དམིགས་བསལ་ཞོགས་ཟས་མ་ཟ་ཨ་ང་གིས། བྱས་ནས་ང་ཚོ་ད་དུས་ཚོད་འཁྲུག་པའི་རྐྱེན་གྱིས་ཞོགས་ཀས་སྔ་པོ་ཞེ་པོ་ཅིག་གཉིད་སད་སོང་ཨ། ཨ་ནི་ང་ཚོ་དེ་ནས་མར་མགྲོན་ཁང་གི་ཞོགས་ཟས་དེ་གས་ཞུས། ཨ་ནི་མོ་ལ་དེ་འདྲས་སྒུག་བྱས་བྱས། ཨ་ནི་ནམ་རྒྱུན་ཀྲིག་ཅག་གི་པེ་ཅིང་གི་ཁ་སོག་རེད་ད། Great Wall དང་Forbidden City དང་དེ་འདྲས་མེད་བྱས། See the Beijing through the back doors ཡིན། ཨ་ནི་ཧུ་གོ་སི་གི་ཞའོ་ཁྲི། ཞའོ་ཁྲི་ཟེར་ན་ད་ག་རེ་ཞུ་དགོས་རེད། ཙག་ཙིག་ཞལ་ལག་ཙག་ཙིག་སོགས་རེད། ལྟོ་སོས་ཞུས་ནས་ག་མེད་འགྲོ། འོ་འདི་འདྲས་ཟ་ག་ཁྲིད་ཡིན། ཧུ་གོ་སི་ཟེར་དེ་ཡིན་ཡང་བྱས་ན་དུས་རབས་13སྒང་ཡོན་རྒྱལ་རབས་སོགས་ར་ད་མོང་གོལ་གྱི་དེ་རྒྱ་ནག་དབང་སྒྱུར་བྱས་པའི་དུས་ཚོད་ལ་དེ་ནང་པའི་དགོན་པ་ཆེན་པོ་ཞེ་པོ་ཅིག་བྱུང་ཤག་ལུང་ཧྥུ་སི་ཟེར་ཅིག་བྱས། ཨ་ནི་གཅིག་ཤར་ལ་གཅིག་ནུབ་ལ་བྱས་བྱས། ཨ་ནི་རྒྱལ་ཁང་གི་ཆོས་ཕྱོགས་ཀྱི་བྱེད་སྒོ། ནང་པའི་ཆོས་ཕྱོགས་བྱེད་སྒོ་དེ་ཚོ་གང་ག་དེ་ནས་སྤེལ་གྱི་འདུག་ཨ། ད་ད་ཆ་དེ་ཁྲོམ་རའི་དཔལ་འབྱོར་གྱི་ཤུགས་རྐྱེན་འོག་ལ་དེ་ཙག་ཙིག་ཟ་ས། འདི་冰糖葫芦是在北京的，有的没的的。 来一个吧，来一个吧。 我们待会儿走的时候， 就一会儿从这儿走的时候。 ང་ཚོ་ད་ལྟ་པེ་ཅིང་ཧུ་གོ་སི་ཞའོ་ཁྲི་ཟེར་དེ་ད་པེ་ཅིང་སྔ་མོའི་རྒྱ་སྐད་བྱས་ན་老字号。差点摔跤。 མོ་རང་ལྟོ་བས་ཟ་སུ་གས། ལྟོ་བས་འོ་དེ། ལྟོ་བས་འོ་དེ་ཞ་ཡ། ཧུ་གོ་སི་ཞའོ་ཁྲི་ཟེར་དེ་པེ་ཅིང་གི་སྔ་མོའི་ད་ཞལ་ལག་ཆུང་ཆུང་དེ་འདྲ་ཟེར་བ་ར། འོ་དེ་འདྲ་བྱས་བྱས། ང་ཚོ་སྔོན་མ་པེ་ཅིང་སློབ་གྲྭ་ཡོད་དུས་ད་དེ་ཚོའི་གྲས་ཀ་རྦད་དེ་ཟླ་བ་ཁ་ཤས་དངུལ་བསགས་བྱས་ཨ་ནི་དེ་ཟ་ག་ཡོང་ཡ། ཨ་ནི་སྔོན་མ་གི་དྲན་གསོ་དེ་གའི་ཀླད་པའི་ནང་ལ་ཡ་ཡང་བསྐྱར་ཤར་སླེབས་སོང་ཨ། ང་ཚོ་ད་ཧུ་གོ་སི་གི་ཞལ་ལག་ཞུས་ཚར་བའི་རྗེས་ལ་ཨ་ནི་མུ་མཐུད་ནས་ངའི་གྲོགས་མོས་ཤན་ཡུས་ཁོའུ་ཟེར་དེ་ཁྲིད་ཡོད་ས་ར། ཤན་ཡུས་ཁོའུ་ཟེར་དེ་ད་ཡང་ལོ་རྒྱུས་ལྡན་པའི་ས་ཆ་ཅིག་རེད་ཤག་ཡིན་ཡང་བྱས་ན་ཆིང་མ་རེད། མིང་དེ་བ་ཅིག་འདྲ། ཐང་སུང་མིང་ཆིང་ཟེར་བྱས་མིང་རྒྱལ་རབས་དེ་བ་ལ་ཆ་འཇོག་གི་ས་ཆ་རེད་ཤག་དེ་ཤན་ཡུས་ཟེར་ན་ཨ་ནི་ཉ་གསོད་པ་ཟེར་གི་འདུག་ཨ། ཡིན་ཡང་བྱས་ན་ཨ་ནི་དེ་སྔར་དེ་ཉ་བཙོང་ས་སྐད་གྲགས་ཆེན་པོ་ཅིག་ས་ཆ་ཅིག་རེད་འདུག་ཨ། ཨ་ནི་ཕྱིས་སུ་ད་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལ་དེ་པེ་ཅིང་གི་ལའོ་ཙི་ཧའོ། ལའོ་ཙི་ཧའོ་ཟེར་ན་ད་ཧ་ལམ་ལོ་100ཡན་ཆད་ཡིན་པ་ཡོད། འོ་འདི་གས་ཕྱིན་པའི་ཨ་ནི་ཚོང་ཁང་དང་ད་ཚོང་ལས་ཀྱི་ཨ་ནི་འདི་གས་མཉམ་དུ་རུག་རུག་བྱས་བྱས་དེ་ལྟེ་གནས་ཅིག་ཆགས་འདུག་ཨ། ཚོང་ཁང་དེ་ཚོ་མང་ཆེ་ལོ་100ཡན་ཆད་ཀྱི་ལོ་རྒྱུས་ཡོད་པའི་ཚོང་ཁང་འདི་གས་དེ་རུག་རུག་བྱས་བྱས་ཨེ་འདི་ས་འདི་ཁྲོམ་ར་ཅིག་ཆགས་ཤག་དེ་དུས་ནས་ད་ཁ་ཤུ་རེ་མིང་ཟེར་དུས་ད་དེ་ནས་ཡར་ལོ་400་500ཕྱིན་པའི་འདིར་བ། ཨ་ནི་ད་དེའི་ནང་ལ་ཞལ་ལག་ཞུ་ས་ཐེན་ཤིང་ཅུས་ཟེར་འདི་དེའི་ནང་ལ་ཨ་ནི་འདི་རེད་ཤག་ཁ་སོག་རེད། མཆིན་པ་སོག་ར་ད་མཆིན་པ་དངོས་ཀྱོག་དེ་འདི་ཡང་དམིགས་བསལ་གྱི་ཟ་ས་སྐད་གྲགས་ཆེ་པོ་དེ་འདི་ད། ཨ་ནི་ཤིང་ཧྭ་ཡོན་ཟེར་ཅིག་ད་པེ་ཅིང་གི་གཟུགས་པོ་བཀྲུ་ས་ཛའོ་ཐང་ཟེར་བ། གཟུགས་པོ་བཀྲུ་ས་སྔོན་མ་པེ་ཅིང་ལ་ད་རོམ་ལས་ད་གཟུགས་པོ་བཀྲུ་ས་ ད་Turkish bath་ཟེར་འདི་དང་Rome bath་དེ་ཚོ་སྐད་གྲགས་ཡོད་ར། དེ་ནང་བཞིན་པེ་ཅིང་ལ་དེ་འདྲ་བྱུང་འདུག་ཨ་ནི་ཐང་ཧུ་ལུ་ཟེར་དེ་ནི་པེ་ཅིང་ད་ཡོད་ན་མེད་ན་ཅིག་རེད། དེ་ཁ་ཤུ་རེད། ཕྱི་པའི་སྒར་དེ་ཅི་ནི་ན་བ་མགྱོགས། ཨ་ནི་དེ་ནས་མ་ད་ཁྲུའི་ཐང་ཟེར་ཅིག་ཡང་ཁོ་རང་ཚོའི་ལག་ཤེས་སྐད་གྲགས་ཡོད་པའི་ལག་ཤེས་དེ་འདྲ་ཅིག་རེད་འདུག་ད་དེའི་ནང་ལ་ད་ཟ་ཡག་དང་བཏུང་ཡག་དང་ཨ་ནི་ད་བ་གི་ཚོང་ཁང་དང་དེ་ཚོ་མང་ཆེ་ད་ལོ་100་ཡན་ཆད་ཀྱི་ལོ་རྒྱུས་ལྡན་པའི་དེ་གའི་མཉམ་དུ་རུག་རུག་བཟོས་བྱས། ཨ་ནི་ཤན་ཡུས་ཁའུ་ཟེར་དེའི་སྒང་དེ་དེ་འདྲ་ས་ཁྲོམ་ར་ཅིག་རེད་འདུག་ད་སི་ཨ་དེ་བུ་མོ་དེ་དེ་ཅི་ནི་བཟོས་པའི་དེ་འདྲ་ཅིག་ཕུ་བརྒྱབ་བྱས། ཨ་ནི་སེམས་ཅན་དང་ཨ་ནི་འདི་འདྲ་སྣ་ཚོགས་བཟོ་འདུག་དེ་ད་ཐ་ན་མི་དེ་སྦྲུལ་ཅིག་བཟོ་བཞིན་པའི་སྒང་རེད་ཤག་གང་ཡིན་ཟེར་ན་ལོ་གསར་པ་དེ་སྦྲུལ་ལོ་པ་ལོ་རེད་འདུག་2025་དེ། ད་དེ་མི་དེ་སྦྲུལ་སེམས་བུ་མོ་དེ་མུ་མཐུད་ནས་དེ་ནས་དེ་བྱེད་བ་ད་ཕུ་བརྒྱབ། ཕུ་བརྒྱབ་བྱས་ང་ཚོས་ལྒམ་བུ་ཕུ་བརྒྱབ་ནང་བཞིན་ད་དེ། མི་དེ་སྦྲུལ་ཅིག་བཟོས་སོང་བ་དེ་ད་ཁོང་ཚོའི་དམིགས་བསལ་གྱི་པེ་ཅིང་གི་ཁྱད་ཆོས་ལྡན་པའི་ལག་ཤེས་ཅིག་རེད་འདུག་ཨ། དེ་སྤུ་གུ་དེ་འདྲ་ཡང་སྦྲུལ་དེ་འདྲ་འབྲུག་དེ་འདྲ་ཕག་པ་དེ་འདྲ་སྣ་ཚོགས་དེ་འདྲ་ཕུ་བརྒྱབ་བྱས་མི་བདུན་ཁོ་རང་ལག་པས་བཟོ་གི་འོ་དེ་འདྲ་བྱས། ད་དེ་པེ་ཅིང་གི་ག་རེ་རེད་དོ། ང་ཚོས་ཞུས་ན་བར་བི་ཁིའུ་ཟེར་བ་ཤ་བཀྲ། ཤ་བཀྲ་ཟ་ཟེར་ཡང་སྐད་གྲགས་ཆེན་པོ་ཅིག་རེད་ཤག་དེའི་སྒང་གི་ད་ཚོང་ཁང་དེ་ཚོ་སྤྱིར་བཏང་ལའོ་པེ་ཅིང་ཨ་དེ་ད་མི་ཆི་ལིན་བྲིས་འདུག་ད་མི་ཆི་ལིན་ག་འདྲ་ཡིན་ན་མི་ཆི་ལིན་དེ་ཡང་རིམ་པ་སྣ་ཚོགས་འདུག་དངོས་གནས་ཀྱི་མི་ཆི་ལིན་ད་ཟླ་བ་དྲུག་བདུན་སྔོན་ལ་འོ་བསྡད་ས་ཉར་དགོས་དེ་འདུག་ལ། ཡང་མི་ཆི་ལིན་སྤྱིར་བཏང་ཏོག་ཙམ་ཅིག་ཁ་སོ་ར་ཉམས་ཞན་པ་དེ་འདྲ་འདུག་ད་དེ་དེ་འདྲ་བྲིས་ཤག་མི་ཆི་ལིན་ཡིན་བྲིས་ཤག་ད་ང་ཚོས་ད་ལྟ་མུ་མཐུད་ནས་པེ་ཅིང་གི་སྐད་གྲགས་ཡོད་པའི་ཏཱ་ཆན་མིན་ཟེར་དེ་ཁ་ཕྱོགས་ཕར་ལོག་ནས་འགྲོ་གི་ཡོད་པ། ཡོན་དུས་རབས་ནས་བྱས་པེ་ཅིང་འདི་རྒྱ་ནག་གི་རྒྱལ་ས་ཆགས་རེད། ཨ་ནི་འཛམ་བུ་གླིང་གི་ལྟེ་གནས་གྲོང་ཁྱེར་མང་པོ་ནང་བཞིན་པེ་ཅིང་ལ་ག་སོ་རེད་ལྕགས་རི་མང་པོ་བྱས། ང་ཚོའི་མ་སུ་ནས་ཨ་ནི་ནང་སྐོར་ཕར་སྐོར་སྟོད་སྐོར་གླིང་སྐོར་བྱས་བྱས་ཨ་ནི་ལྕགས་རི་མང་པོས་ཡར་བསྐོར་བཞག་ཀྱོག་གི་གྲོང་ཁྱེར་དེ་འདྲ་ཅིག་རེད་ཤག་འདིའི་ནང་ནས་ཏཱ་ཆན་མིན་ཟེར་དེ་ནང་སྐོར་ནང་གི་རྒྱལ་སྒོ་དགུའི་ནང་ནས་ཨ་ནི་གལ་ཆེ་ཤོས་དེ་རེད་ཤག་ཀྲང་ཡང་མིན་ཟེར་ཟེར་གི་འདུག་ཨ་ནི་དེ་པེ་ཅིང་གི་མཚོན་བྱེད་ཡིན་པས་མ་ཚད་ཨ་ནི་རྒྱལ་ཁབ་ཀྱི་རྒྱལ་སྒོའི་ཁ་སོ་རེ་རྒྱལ་པོའི་ཨ་ནི་བྱེད་སྒོ་མང་པོ་ཅིག་རྒྱལ་སྒོ་འདི་བརྒྱུད་བྱས་སྤེལ་གྱི་འདུག་འདི་པེ་ཅིང་གི་རྟགས་མཚན་ཆེ་ཤོས་ཅིག་རེད་ཤག་འོ་བྱས་པའི་སྔོན་མ་ཐ་མག་སྐད་གྲགས་ཆེན་པོ་ཅིག་གི་ལས་རྟགས་འདི་ཏཱ་ཆན་མིན་བྱས་བྱས་རྒྱལ་སྒོ་འདི་ཡོད་རེད། ད་དེ་ནས་ཕར་ང་ཚོ་ཏཱ་ཧྲི་ལར་ཟེར་དེ་འགྲོ་གི་ཡོད་པ། ཏཱ་ཧྲི་ལར་ཟེར་དེ་དང་པོ་འདི་ཆགས་ས་དེ་པེ་ཅིང་གི་ད་དེ་དུས་ཟེར་ན་ད་གྲོང་གསེབ་རེ་ཅིག་རེད་འདུག་འོན་ཏེ་ད་རྐུ་མ་དང་ཇག་པ་དང་པོ་ཞེ་པོ་ཅིག་བྱས། ཨ་ནི་མི་ཚང་དེ་ཚོ་གང་ག་ལོ་སོ་སོའི་དེ་ནས་ཡ་དེ་ལྕགས་རི་བཟོ་བ་ད་ཕེན་སི་ཨིན་ཇི་ནང་ཞུས་པ་ཡིན་ན་འོན་ཏེ་དེ་ཡར་ལང་གི་འདུག་ཨ་ནི་ས་ཁུལ་དེའི་འཁྲིས་ཀྱི་ད་དེ་ལྕགས་རི་དེ་དམིགས་བསལ་གྱི་ཆེན་པོ་དང་ཡག་པོ་རེ་བྱས་བྱས་ཨ་ནི་དེ་མི་ད་ཧྲི་ལར་ཧྲི་ལར་ཟེར་ན་ད་ཡིན་ཡང་ད་པེ་ཅིང་སྐད་རེད་ཤག་དེ་བྱས་བྱས་ལྕགས་རི་ཟེར་འདུག་ད་དེའི་སྒང་ལ་ད་དེ་རེད་ཤག་པེ་ཅིང་གི་ལའོ་ཙི་ཧའོ་ཟེར་བ་ད་ཚོང་ལས་སྐད་གྲགས་ཡོད་པའི་ཚོང་ལས་ལོ་རྒྱུས་དང་ལྡན་པའི་ལོ་100་ཡན་ཆད་ཀྱི་ལའོ་ཙི་ཧའོ་དེ་ཚོ་དེ་ཡང་དེ་ཕྱིན་འདུག་ད་དེ་ད་ལྟ་དེ་རེད་ཤག་དེ་གསེར་ཟོག་དང་དངུལ་ཟོག་ལའོ་ཧྥེང་ཞང་ཟེར་གྱི་ཡོད་པ་དེ་ཡང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པེ་ཅིང་གི། ཨ་ནི་ཁྲོམ་ལམ་འདིའི་སྒང་ལ་པེ་ཅིང་གི་ཡ་ཙི་ཟ་ས་སྐད་གྲགས་ཆེན་པོ་ཆོན་ཆུས་འདུག་ཨ་ནི་རྒྱ་སྒོ་ཟ་ས་ཏུང་ལའེ་ཧྲུན་ཟེར་འདི་དང་ཨ་ནི་བག་ལེབ་དྲང་ནས་སྐད་གྲགས་ཆེན་པོ་ཏའོ་ཤང་ཚུན། ད་དུང་སྨན་གྱི་ཀྲུང་ཡི་གི་སྨན་བཙོང་མཁན་ཏུང་རེན་ཏེ་ཟེར་འདི་དང་ཨ་ནི་ཤ་མོག་མོག་བཙོང་མཁན་ཆིང་ཧྥུང་པའོ་ཟེར་ཚུ་ད་དེ་ཚོ་གང་ག་ལོ་ལ་སོགས་པ་ལ་སོགས་པ་ད་ཡིན་གཅིག་མིན་གཅིག་ད་ཁྲོམ་ལམ་འདིའི་སྒང་ལ་ང་ཚོ་ཁ་སོང་རེད་ད། ནིའུ་ཡོག་གི་ག་རེ་ཞུ་རེད། ཊའིམ་སི་ཀུ་ཝེར་དང་དཔེ་ཆ་བཞག་ན་དེ་སུའི་ཙི་ལན་གྱི་ཛུ་རིག་གི་དེ་ཁ་ས་བཱན་ཧོབ་སི་ཊ་རཱ་སི་ཟེར་འདི་དང་ ཨ་ནི་ཕེ་རིས་ཀྱི་ཤོང་སི་ལི་སེ་འོ་འདི་འདྲའི་གང་ལྟར་ཚོང་ལས་སྐད་གྲགས་ཆེ་རིང་ཆེ་ཚད་ཡིན་གཅིག་མིན་གཅིག་ད་དེའི་སྒང་ལ་ཚོང་ཁང་ཅིག་ཟིན་དགོས་ཀྱི་ཡོད་པ་དེ་འདྲས་ཀྱི་ཁྲོམ་ལ་འོ་དེ་ང་ཚོའི་བོད་རིགས་སྤུན་ཟླ་ཅིག་མཇལ་སོང་། ཕར་ཚུར་བཀྲ་ཤིས་བདེ་ལེགས་ཟེར་བྱས་བྱས་ཡང་མིའི་ལུང་པ་བོད་པའི་སྤུན་ཟླ་མཇལ་དུས་ཡང་དམིགས་བསལ་མ་འདྲ་ཞིག་འདུག་བ། དགའ་སྤྲོ། འདིའི་སྒང་དེ་ད་དུང་འདི་ཞིག་འདུག་ང་ཚོ་བོད་པའི་ཚོང་ཁང་ཞིག་འདུག་དེ་ནས་ཡང་སྤྱན་འབུལ་ཞུ་ན་སི་ཨ། འདི་དམིགས་བསལ་གྱི་འདི་ཅིག་བྱུང་སོང་། བོད་ཀྱི་འདི་ཅ་ལག་ཡག་པོ་འདི་འདི་བཙོང་གནང་འདུག་བ། འདི་ཡང་ལས་སླ་མ་རེད་བ། རྒྱ་ནག་གི་ཁྲོམ་ར་འདི་འདི་སྐད་གྲགས་ཆེན་པོ་འདི་འདི་ཁྲོམ་ས་སོགས་ར་སྐད་གྲགས་ཆེན་པོ་འདི་འདི་གང་བོད་རིགས་ཀྱི་ཚོང་ཁང་ཡོད་པ་འདི། འདི་དགའ་འོས་པ་ཅིག་རེད་པ་ཟིག་ས། ད་འདི་ན་མ་ཟིག་ཨ། འདི་སྦྱིན་བདག་འདི་ག་པར་ཅིག་བཞུགས་ཡོད་ན་བསམ་གྱི་བཞུགས་ཏེ་གོས་ཀྱི་བློ་དུ་བ་བཞུགས་ཤག་ཞེ་སྡང་དང་སྣ་ཚོགས་འདུག་ང་ཚོ་མུ་མཐུད་ནས་大栅栏གི་དེ་ནས་ཁྲོམ་རའི་སྒང་འགྲོ་གི་ཡོད། ད་琉璃厂དེ་བ་ལ་དཔྱིད་གསར་དུས་ཆེན་གྱི་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་རེད་ཤག་ཉི་མའི་གུང་ལ་ང་ཚོ་སྔོན་འགྲོའི་ལྟོ་ཚོད་རྒྱགས་ཚད་ཟས་ཚར་བའི་རྗེས་ལ་ཡང་ངའི་གྲོགས་མོས་དངོས་གཞིའི་དགོང་དག་གི་གསོལ་ཚིགས་གྲ་རྒྱས་པོ་ཞེ་པོ་ཅིག་རྒྱག་གནང་སོང་། ས་གནས་མི་སྐྱོ་ཡིན་ཟེར་བྱས་བྱས། འདིའི་རྗེས་ལ་ང་ཚོ་པེ་ཅིང་གི་ས་འོག་རི་ལུ་བསྡད་བྱས། ཧྲི་ཁྲ་ཧའེ་གི་མཚན་མོའི་ཡུལ་ལྗོངས་ལྟ་ག་འགྲོ་བཞིན་པའི་སྒང་ལ་ཡིན། ཐེངས་འདིའི་བརྙན་ཐུང་འདི་ང་ཚོ་ད་ག་མཚམས་བཞག་པ་ཡིན་པ་འདྲ། ཨ་ནི་རྣམ་པ་ཚོས་ང་ཚོའི་བརྙན་ཐུང་ལ་གསན་གཟིགས་གནང་བར་སྙིང་དབུས་ནས་བཀའ་དྲིན་ཆེ་ཞུ། འདི་དང་ཆབས་ཅིག་མུ་མཐུད་ནས་ང་ཚོར་ཐུགས་སྣང་གནང་རོགས་གནང་ཞུ་བ་ཡིན།